དབུ་མ་འཇུག་པ་རྩ་བ་ཤེས་རབ་ལ་དེ་ནས་ས་བོན་གྱི་སྒོ་ནས་འཇུག་ཚུལ་ལ་ཡིན་ད་ཚིག་དེ་ལ་དེ་ལྟ་ན་གཞུང་དེ་རེད་ཟེར་གཞུང་ཡིན་དེ་ཁ་སང་ངས་གཞུང་དེ་རེད་ཟེར་ཡས་དེ་གཞུང་དེ་དབུ་མ་འཇུག་པ་ལ་ལབ་ཡིན་པ་འདྲ། དེ་དབུ་མ་འཇུག་པ་མ་རེད་བ། དེ་ལྟ་ན་གཞུང་དེ་རེད་ཟེར་ན་ལ་རྩ་ཤེ་དེ་རྩ་ཤེ་ལ་བརྟེན་པའི་དེ་ནས། ལམ་ལ་ཐེག་པ་ཆེན་པོའི་རྒྱ་ཆེ་བའི་ལམ་གཞན་འཕགས་པའི་མན་ངག་གིས་ཁ་བསྐང་ན་ཤིན་ཏུ་ལེགས་པས། དེའི་སྐོང་ལ་སོ་སྐྱེའི་སའི་ཆོས་གསུམ་དང་དེ་ནི་འཕགས་པ་བློའི་ས་བཅུ་དེ་ཡུལ་ས་དང་ས་ལྔ་པ་དྲུག་གི་གོ་རིམ་གྱིས་བསམ་གཏན་གྱི་ངོ་བོ་ཞི་གནས་ལ་བརྟེན་ནས་བདག་མེད་པ་གཉིས་ཀྱི་དེ་ཁོ་ན་ཉིད་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་ཁྱབ་པའི་ལྷག་མཐོང་སྒོམ་པ་རྣམས་གསུངས་སོ་གསུངས་པ། བྱས་ཙང་ད་ང་རང་ཚོ་དོན་དག་སྙིང་པོ་དེ་ག་རེ་ཟེར་འདུག་ཟེར་ན་དུས་རྒྱུན། ང་རང་ཚོ་དཔེར་ན་དཔེ་ཡིས་འཕགས་པའི་མན་ངག་གི་ཁ་བསྐང་བསྐང་ཟེར་ཡོད། འཕགས་པའི་མན་ངག་གི་ཁ་བསྐང་ཡོད། རྩ་ཤེ་ལ་ཁ་བསྐང་ཟེར་བ་ངོ་ཐོག་ད་རེ་བ་ཕ་ཡི་རིན་ཆེན་ཕྲེང་བ་ནས་བཤད་པའི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཡི་རྩ་ཤེ་ལ་ཁ་བསྐང་ཟེར་ན་གོ་དོན་རང་ལ་ད་ཧ་རུ་སླེབས་ཀྱི་ཡོད་ཤས་ཆེ་དེ་ཡིན་ནའང་ཞུ་རྗེ་རིན་པོ་ཆེའི་གསུང་ཁོ་རང་དེ་འདྲ་མ་རེད་བ། གོ་དུས་རེད་ཟེར་ན་རྩ་ཤེ་རུ་བསྟན་པའི་དེ་ནི། ལམ་གོ་གང་གོ་རེད་ཟེར་ན་ཟབ་མོ་ལམ་གྱི་རིམ་པ་དེ་རེད། གཞུང་དེར་གསུངས་ཏེ་རྩ་ཤེ་ལ་བརྟེན་པའི་དེ་ནས་གཞུང་དེ་རུ་དེ་ནས་བསྟན་པའི་ལམ་གོ་ཟབ་མོ་ལམ་གྱི་རིམ་པ་དེ་བཞག་ལམ་དེར་དེ་ནས་འཕགས་པའི་དེ་ནས་གཞུང་གཞན་གྱི་མན་ངག་གི་ཁ་བསྐང་ངོ་ཟེར། ད་ནི་ཏག་ཏག་ཅིག་འདུག་བ། གང་ཡིན་ན་རྩ་བ་ཤེས་རབ་སྐབས་སུ་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་མེད་པ་བྱས། རེད་པ། ཟབ་མོ་ལམ་གྱི་རིམ་པ་ཡོད་ཅེས་ཟབ་མོ་ལམ་གྱི་རིམ་པ་དེར་རྩ་ཤེ་ནས་བསྟན་པའི་དེ་ནས་ཟབ་མོ་ལམ་གྱི་རིམ་པ་དེ་ལ་འཕགས་པའི་གཞུང་གཞན་རིན་ཆེན་ཕྲེང་བའི་གཞུང་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཁ་བསྐང་ནས་དེ་ནས་འཇུག་པ་ནི་ཨ་ནི་རྩ་ཤེ་ལ་དེ་ནས་ཕར་རྒྱ་ཆེ་བའི་སྒོ་ནས་འཇུག་པ་དེ་ཐུགས་སུ་ཆེན་འཇུག་སྟངས་དེ་འདྲ་ཡིན་ལ། རྩ་ཤེ་ཡི་དོན་ཡིད་ལ་བྱེད་པའི་གང་ཟག་དེ་ཉིད་ཀྱིས་རྩ་ཤེ་ཡི་གཞུང་གི་དགོངས་དོན་ཡིད་ལ་བྱེད་པ་དེ་ཁོ་ན། དེ་ནི་གང་ཟེར་ན་ཟབ་རྒྱས་གཉིས་ཀ་ལམ་རིམ་པ་ཆ་ཚང་བ་དེ་དེ་ནི་ཡིད་ལ་བྱེད་དགོས་རེད། ག་རེ་ཟེར་ན་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་རྩ་བ་ཤེས་རབ་ལ་མ་བརྟེན་ན་ཡང་ཡིད་ལ་བྱེད་པ་དེ་དེ་ན་གཉིས་ཀ་ཡིད་ཡུལ་དུ་བྱེད་པའི་སྒོ་ནས་ཉམས་སུ་ལེན་དགོས་རེད། དགོས་པ་དེ་རྒྱུ་མཚན་ག་རེ་ཟེར་ན་དེ་ལྟར་མ་བླངས་ན། རེད་བ། དབུ་མ་འཇུག་པ་ཙམ་གྱིས་དགོས་པ་དེ་སྟོར་བར་འགྱུར་རོ་གསུངས་པ་རེད་བ། དེར་དགོས་པ་སྟོར་ཡས་དེ་དབུ་མ་འཇུག་པའི་ག་རེ་ཟེར་ན་ཕ་ཡི་རྩ་བ་ཤེས་རབ་རང་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་ན་ཡང་འཕགས་པའི་གཞུང་གཞན་གྱི་མན་ངག་གི་ལམ་རྩ་ཤེ་ནས་བསྟན་པའི་ལམ་དེ་ལ་ཕར་ཁ་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཁ་བསྐང་བ་རེད། ཁ་དེ་བསྐང་ནས་དེ་ནས་ཀྱི་འཇུག་པའི་སྐབས་སུ་བཀྲལ་བ་ཡིན་ལ། དེ་ནི་གལ་ཏེ་དེ་ལ་ཉམས་སུ་ལེན་པ་དེའི་ཚེ་ན་དེ་ནི་དེ་ལྟར་མ་བླངས་ན། རྩ་ཤེ་ནས་བཤད་པའི་ལམ་གྱི་རིམ་པ་དེ་ཉམས་སུ་ལེན་པའི་སྐབས་ལ། ཟབ་ལམ་གཉིས་ཀ་ཡི་རིམ་པ་དེ་ཉམས་སུ་མ་བླངས་ན་དབུ་མ་འཇུག་པ་ཙམ་གྱིས་དགོས་པ་དང་ཐོབ་པར་འགྱུར་རོ་གསུངས། ཐུགས་སུ་ཟིན་རྒྱུ་ཞེས་ཅི་ཐ་དུ་སྟེ། ད་དེའི་ཕྱིར་གཞུང་འདི་ལ་བརྟེན་ནས་རྩ་ཤེ་ལ་རྒྱ་ཆེ་བའི་སྒོ་ནས་འཇུག་པ་ནི་དབུ་མ་ལ་འཇུག་པའི་ཚུལ་གཉིས་པའོ་ཟེར། ད་དེ་འདི་དབུ་མ་ལ་འཇུག་པའི་ཚུལ་གཉིས་པ་འཇུག་ཚུལ་གཉིས་པ་དེ་བཞག་ད་རེད་བ། ད་ཉིད་ནི་དེ་ཡིན་པ་ཡིན། གཉིས་པ་ནི་ཚིག་གི་དོན་གོ་བར་སླ་ལ། འཇམ་དཔལ་ལ་ཕྱག་འཚལ་བ་ནི་དེ་དེའི་གཞུང་འདིའི་དོན། ད་དང་པོའི་ཆོས་མངོན་པ་རྣམ་པར་གཞག་པ་ཡིན་པས་ཤེས་རབ་ཀྱི་བསླབ་པ་ལ་གཙོ་བོ་གྱུར། སྤྱི་དང་། སྡེ་སྣོད་གསུམ་པོ་དེ་རང་རང་གི་སྟེང་ནས་བསླབ་པ་གསུམ་པོ་དེ། བསྡུ་བའི་སྡེ་སྣོད་སྐབས་སུ་ཚུལ་ཁྲིམས་ཀྱི་བསླབ་པ་བརྗོད་བྱའི་གཙོ་བོ་བྱེད་པ་དང་། མངོན་པའི་སྡེ་སྣོད་སྐབས་སུ་ཤེས་རབ་ཀྱི་བསླབ་པ་བྱེད། མདོ་སྡེའི་སྡེ་སྣོད་སྐབས་སུ་ཏིང་ངེ་འཛིན་གྱི་བསླབ་པ་བརྗོད་བྱའི་གཙོ་བོ་བྱས་ནས་བསྟན་པ་ཡིན་ལ། བརྗོད་བྱ་ལ་སྔོན་གྱི་ཆོས་རྒྱལ་སྐད་ཅིག་དང་མཐུན་པ་ལ་དང་། མངོན་པའི་སྡེ་སྣོད་ཀྱི་བརྗོད་བྱ་ལ་དེ་ནི་འཇམ་པའི་དབྱངས་ལ་ཕྱག་འཚལ་བ་དང་། བསྡུ་བའི་སྡེ་སྣོད་ཀྱི་བརྗོད་བྱ་ལ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར། ད་དེ་ནི་མདོ་སྡེ་ཡི་སྡེ་སྣོད་ལ་དེ་ནི་གང་ཡིན་གང་ནི་སངས་རྒྱས་དང་བྱང་སེམས་ལ་ཕྱག་འཚལ་ལོ་ཟེར་བྱས་ནས། བརྗོད་བྱ་གི་ཕྱག་འཚལ་ཚུལ་དུ་མཛད་དགོས་པ་དེ་སྔོན་གྱི་ཆོས་རྒྱལ་གོང་མ་རྣམས་ཀྱིས་ལོ་ཙཱ་བ་རྣམས་ལ་སྐད་ཡིག་བཅས་པ་ཡིན་ལ། སྐད་ཅིག་དང་མཐུན་པ་ཐུགས་སུ་སྐད་ཅིག་ཐུགས་སུ་བཅས་པ་དེ་ལ་དགོས་པ་ག་རེ་ཡོད་ཟེར་ན། ཁོ་གཞུང་གི་ཚུལ་གཅིག་བསྒྱུར་ཡོང་ག་ལ། བོད་སྐད་ལ་ཚུར་བསྒྱུར་ཡོང་ག་ལ། གཞུང་གི་སྡེ་སྣོད་གསུམ་པོ་ག་རེ་ཡི་ཁོངས་གཏོགས་ཡིན་པ་དེ་བརྗོད་བྱ་ལ་ཕར་བརྟག་པ་རྒྱ་ཆེན་བྱེད་མི་དགོས། ལམ་སང་ཁོ་བརྗོད་བྱ་གི་སྟེང་ནས་ཧ་གོ་ཡི་གནས་ཚུལ་ཅིག་ཡོད་ཅེ་ན། དེ་སྔོན་གྱི་ཆོས་རྒྱལ་གོང་མ་རྣམས་ཀྱིས་ད་སྐད་ཅིག་བ་ཐུགས་ཆེ་སྐད་ཅིག་དེ་དང་མཐུན་པའི་སྒོ་ནས་ལོ་ཙཱ་བ་རྣམས་ཀྱིས་བརྗོད་བྱ་ལ་ཐུགས་ཆེ་བ་རེད་གསུངས་ཡོད་ཚུལ་ཆེ། ད་བསྟན་བཅོས་རྩོམ་པ་ལ་འཇུག་པའི་ཐབས་མཆོད་པར་བརྗོད་པ་ཙམ་གྱིས་བསྟན་བཅོས་ཀྱི་ལེའུ་དངོས། བསྟན་བཅོས་ཇི་ལྟར་བརྩམས་པའི་ཚུལ། བསྟན་བཅོས་བརྩམས་པའི་དགེ་བ་བསྔོ་བ་དང་པོ་ལ་གཉིས། སྙིང་རྗེ་ཆེན་པོ་ལ་སོ་སོར་མ་ཕྱེ་བར་བསྟོད་པ་དང་། སྙིང་རྗེ་ཆེན་པོ་ལ་སོ་སོར་ཕྱེ། ཆད་དེ་ཆགས་པའོ་ཞེས། ད་དང་པོ་ནི་དགོས་པ་དབུ་མའི་བསྟན་བཅོས་ལ་འཇུག་པར་བྱ་བའི་ཕྱིར་ཟེར། ད་རེ་བ་དགོས་པ་དེ་དབུ་མའི་བསྟན་བཅོས་རྩ་བ་ཤེས་རབ་བཞག་དེ་ལ་འཇུག་པར་བྱ་བའི་ཆེད་དུ་གང་ཟག་དབུ་མ་ལ་འཇུག་པ་ད་དཔལ་ལྡན་ཟླ་བ་གྲགས་པས་དེ་ནི་དེ་འདྲའི་དེ་ནི་དབུ་མ་ལ་འཇུག་པ་དེ་རྩོམ་པར་བྱེད་པ་ཟླ་བའི་ཞབས་ཀྱིས། ད་གཞུང་གཞན་ལས་མཆོད་བརྗོད་ཡུལ་དུ་མཛད་པའི་ཉན་རང་གཉིས། རེ་བ་མཆོད་བརྗོད་ཡུལ་དུ་མ་བཀོད་པ་མ་ཟད་ཟེར། ད་སྤྱིར་མཆོད་བརྗོད་ཡུལ་ཡིན་ཟེར་གྱི་ཡིན་ནམ། ད་དེ་ཡིན་ད་མཆོད་བརྗོད་ཡུལ་སོགས་དངོས་སུ་མ་བྱས་པ་བྱས། རེ་བ་ཉན་རང་དང་སངས་རྒྱས་བྱང་སེམས་ལ་སོགས་ཡིན་ད། གཞུང་གཞན་ལས་མཆོད་བརྗོད་ཡུལ་དུ་མཛད་པའི་ཉན་རང་གཉིས་མཆོད་བརྗོད་ཡུལ་དུ་མ་བཀོད་པ་མ་ཟད། དངོས་སུ་མ་བཀོད་པ་མ་ཟད། སངས་རྒྱས་དང་བྱང་སེམས་རྣམས་ལས་ཀྱང་། ཐོག་མ་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ་ཟེར་ད། སངས་རྒྱས་དང་བྱང་སེམས་རྣམས་ལས་ཀྱང་། རེ་བ་ཁོ་རང་ཚོ་མཆོད་བརྗོད་དུ་མཛད་ཀྱི་མ་ཟད། དེ་རྣམས་ཀྱི་ཐོག་མའི་རྒྱུ་ཡི་གཙོ་བོ། ད་ཐོག་མ་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ་ཟེར། དང་པོ་སུ་རེད་ཟེར་ན་སྙིང་རྗེ་ཆེན་པོ། ད་སྙིང་རྗེ་ཆེན་པོ་དེ་རྒྱུ་དང་པོ་ཡིན་པ་དེ་ག་ཚོད་འགྲུབ་ཀྱི་རེད་ཟེར་ན། རེ་བ། ཉན་རང་ཐུབ་དབང་ལས་འཁྲུངས་པ་དང་ཐུབ་དབང་བྱང་སེམས་ལས་འཁྲུངས་པ་དང་། བྱང་སེམས་དེ་ནི་འཇིག་རྟེན་ཆོས་གསུམ་ཉམས་སུ་བླང་བ་ལས་འཁྲུངས་པ་དང་། རྒྱུ་གཞན་གཉིས་ཀྱི་ཡང་རྩ་བ་རུ་སྙིང་རྗེ་ཆེན་པོ་བསྟན་པ་ཡིན་ཙང་། ད་རིམ་པ་བཞི་ཡི་སྟེང་ནས་བསྟན་ཡས་དེ་ནི་ད་ཡི་རྩ་བ་འོ་ལ་ད་ག་རེ་ཟེར་ན་སྙིང་རྗེ་ཆེན་པོ་དེ་བསླབ་པ་ཡིན་ཙང་། འོ་ཁུལ་གྱིས་དེ་ནི་སངས་རྒྱས་དང་བྱང་སེམས་རྣམས་ལས་ཀྱང་ཐོག་མར་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ་ཟེར། སེམས་ཅན་འཁོར་བའི་བཙོན་རར་བསྡམས་པའི་སྐྱབས་མེད་པ་ལ། སྐྱབས་མེད་པ་མ་ལུས་པ་ཡོངས་སུ་སྐྱོབ་པའི་མཚན་ཉིད་ཀྱི་རྒྱུ་ཡི་གཙོ་བོ་ལ་ཟེར། ད་ཁོ་སྙིང་རྗེ་ཆེན་པོ་ཆེ་འབྲས་བུ་མིང་གིས་བཏགས་པའི་བཅོམ་ལྡན་འདས་ལ་ཟེར། ད་སྙིང་རྗེ་ཆེན་པོ་ལ་བསྟོད་པར་འོས་པ་བསྟན་པའི་ཕྱིར་ཟེར། དེ་བསྟོད་པར་འོས་པ་དེ་རྒྱུ་མཚན་ག་རེ་ཟེར་ན་ཐེག་པ་གསུམ་ཆར་ངེས་ལེགས་ཀྱི་རྩ་བ་སྙིང་རྗེ་ཆེན་པོ་དེ་སོང་བ་དང་། རྒྱུ་ཡར་སྐྱེ་ཚུལ་གྱི་རིམ་པ་བཤད་ཡོང་ག་ལ་ད་སྙིང་རྗེ་ཆེན་པོ་དེ་རྒྱུ་གཞན་གཉིས་ཀྱི་ཡང་རྩ་བར་བསྟན་པ་ཡིན་ལ། འོ་དེ་ལ་གཙོ་བོའི་རྒྱུ་འོ་ལ་སླེབས་ཀྱི་འདུག་བ། ཁུལ་གྱིས་བསྟོད་པར་འོས་པ་བསྟན་པའི་ཕྱིར་ཉན་ཐོས་ཞེས་སོགས་ཚིགས་སུ་བཅད་པ་གཉིས་སྨོས་སོ་ཟེར། ད་ཚིགས་སུ་བཅད་པ་གཉིས་པོ་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས། སྙིང་རྗེ་སེམས་དང་གཉིས་སུ་མེད་བློ་དེ། བྱང་ཆུབ་སེམས་ནི་བྱང་སེམས་རྣམས་ཀྱི་རྒྱུ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལུས་སྟོབས་སུ། གསང་བའི་བདག་ནི་དཔལ་ལ་ཆུ་འདྲ་ཡོད། ལོངས་སྤྱོད་མེད་ལ་སྙིང་པོ་ལྟ་བུར་གྱུར། དེ་བཞིན་དང་ཐོག་མ་སྙིང་རྗེ་བསྟོད་པ་ཡིས་ཞེས་གཞུང་ཚིག་གཉིས་པོ་དེ་བཞག་རྒྱུ་བྱས། གཉིས་པོ་དེའི་སྐབས་སུ་དང་ཚིག་རྐང་ཚིགས་བཅད་དང་པོ་དེའི་སྐབས་སུ་རེད་པ། ཉན་རང་ཐུབ་དབང་ལས་འཁྲུངས་ཚུལ་དང་ཐུབ་དབང་བྱང་སེམས་ལས་འཁྲུངས་ཚུལ་དང་། བྱང་སེམས་འཇིག་རྟེན་ཆོས་གསུམ་ཉམས་སུ་བླང་བ་ལ་བརྟེན་ནས་འཁྲུངས་པའི་རིམ་པ་དེ་དང་པོ་དེ་བསྟན། ཚིགས་བཅད་ཕྱི་མ་དེ་རེད་པ། ཕ་ཡི་རྒྱུ་གཞན་གཉིས་ཀྱི་ཡང་རྩ་བ་ལ་སྙིང་རྗེ་ཆེན་པོ་ཡིན་པ་དེ། དེ་ནི་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བའི་རྒྱུ་མཚན་གྱིས། དེ་ནི་རྒྱུ་མཚན་དེ་ཉིད་ཕྱིར་ཐེག་པ་གསུམ་ཆར་ཡི་ངེས་ལེགས་རྩ་བ་དང་པོའི་རྩ་བ་ཡིན་པའི་རྒྱུ་མཚན་དེ་ཉིད་ཕྱིར་ན། དེ་ནི་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བའི། ཐོག་མ་ས་བོན་དང་འདྲ་བ་དང་བར་དུ་ཆུ་ལུད་དང་འདྲ་བ། ཐ་མ་འབྲས་བུ་སྨིན་པ་ལྟ་བུ་དང་འདྲ་བའི་རྒྱུ་མཚན་གྱིས་ནི་སྙིང་རྗེ་ཆེན་པོ་ལ་མངོན་དུ་བྱེད་པའི་མཛད་པ་ཡིན་ཟེར་བསྟན་ཡོད་ལ། ད་ཤོ་ལོ་ཀ་ཕྱི་མ་དེ་དག་ཏུ་བསྟན་པ་བྱས། སྙིང་རྗེ་ཆེན་པོ་ལ་བསྟོད་པ་ཡོད་པར་བསྟན་གྱི་ཉན་ཐོས་ཞེས་སོགས་ཚིགས་བཅད་གཉིས་སྨོས་སོ། འདི་ལ་གཉིས་ཟེར་ད། སྙིང་རྗེ་བྱང་སེམས་ཀྱི་གཙོ་བོ་ནི། གཙོ་བོའི་རྒྱུར་བསྟན་པ་དང་ཟེར། ད་སྙིང་རྗེ་དེ་བྱང་སེམས་ཀྱི་རེད་པ། བྱང་སེམས་ཀྱི་གཙོ་བོའི་རྒྱུར་བསྟན་པ་དང་། བྱང་སེམས་ཀྱི་རྒྱུ་གཞན་གཉིས་ཀྱི་ཡང་རྩ་བར་བསྟན་པའོ་ཟེར། རེད་པ། ད་དང་པོ་ལ་གསུམ། སྙིང་རྗེ་བྱང་སེམས་ཀྱི་གཙོ་བོའི་རྒྱུར་བསྟན་པའོ། ཉན་རང་གཉིས་ཐུབ་དབང་ལས་སྐྱེས་ཚུལ། སངས་རྒྱས་བྱང་སེམས་ལས་འཁྲུངས་ཚུལ། བྱང་སེམས་བྱང་ཆུབ་སེམས་དཔའ་རྒྱུ་ཡི་གཙོ་བོ། གཙོ་བོ་གསུམ་བསྟན་པའོ། བྱང་ཆུབ་སེམས་དཔའི་རྒྱུ་ཡི་གཙོ་བོ་གསུམ་བསྟན་པའོ། བྱང་ཆུབ་སེམས་དཔའི་རྒྱུ་ཡི་གཙོ་བོ་གསུམ་བསྟན་པའོ་ཞེས་པ། ཉན་རང་གཉིས་ཐུབ་དབང་ལས་སྐྱེས་ཚུལ་བྱས། ཐུབ་དབང་ལས་སྐྱེས་ཚུལ་དང་། སངས་རྒྱས་བྱང་སེམས་ལས་འཁྲུངས་ཚུལ་དང་། བྱང་ཆུབ་སེམས་དཔའི་རྒྱུ་ཡི་གཙོ་བོ་གསུམ་བསྟན་པའོ། གསུམ་པོ་འོ་ད་ད་གིན་འཇིག་རྟེན་ཆོས་གསུམ། བྱང་ཆུབ་སེམས་དཔའི་རྒྱུ་ཡི་གཙོ་བོ་གསུམ་བསྟན་པ་སྟེ། དང་པོའི་སྟེང་ནས་ས་བཅད་དང་པོའི་སྟེང་ནས། དང་པོ་ནི་ཡང་དག་པའི་གདམས་ངག་གཞན་ལ་ཉན་ནས་བསྒོམས་པའི་འབྲས་བུ་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ན། དོན་དེ་གཞན་ལ་ཐོས་པར་བྱེད་པས་ནི་ཉན་ཐོས་ཏེ། ཐོས་པ་བྱེད་ཚུལ་ནི་འདི་ལྟར་བྱ་བ་བྱས་སོ། འདི་ལས་སྲིད་པ་གཞན་མི་ཤེས་སོ་ཞེས་བྱ་བ་ལ་སོགས་པ་གསུང་རབ་ལས་མང་དུ་བྱུང་བ་ལྟར་རོ། འགའ་ཞིག་གིས་གཟུགས་མེད་ཁམས་ཀྱི་ཉན་ཐོས་སོགས་འགའ་ཞིག་ལ་མེད་ཀྱང་སྐྱོན་མེད་དེ། སྒྲ་དངོས་མིང་དུ་འཇུག་པ་ལ་སྒྲ་ཤེས་པའི་རྒྱུ་མཚན་ ཡོད་པས་མ་ཁྱབ་པས་ན། དཔེར་ན་སྐམ་ལ་ཡང་སྐྱེས་པའི་པདྨ་ལ་མཚོ་རྒྱལ་གྱི་སྒྲ་སྔ་མིང་དུ་བརྗོད་པ་བཞིན་ནོ་གསུངས། ད་དོན་དག་གོ། ཉན་ཐོས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ད་རྩ་བའི་ཚིག་འོག་ལ་ཉན་ཐོས་ཟེར་གྱི་ཡོད་རེད་བ། ཉན་ཐོས་ཟེར་ཡས་གོ་ལ། ཉན་ཐོས་ཞེས་པའི་ཐོས་ཟེར་ཡས་དེ་དང་ཉན་ཐོས་ཀྱི་སྒྲ་བཤད་ཤེས་འོག་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཉན་ཐོས་རྣམས་ཀྱིས་དེ་ནི་ག་ཡིན་ཟེར་ན། རེད་བ། གཞན་ལས་དེ་ནི་གསུང་རབ་ཀྱི་དགོངས་དོན་གཞན་ལས་ཐོས་པ་བྱས། ཐོས་པ་བྱས་ནས་རང་གི་བྱང་ཆུབ་ཏུ་ཐོབ་པ་དེས་ཟེར་ན། ཨ་ནི་གཞན་ལ་ཕར་རེད་བ། ཕར་སྒྲོག་སྒྲོག་ཁུངས་བྱེད་ཀྱི་ཡོད་ཟེར་ན། ཐོས་པ་བྱེད་ཚུལ་ནི་འདི་ལྟར་བྱ་བ་བྱས་སོ་ཟེར། ག་རེ་བྱ་བ་བྱས་སོ་ཟེར་ག་ལ། དེའི་གསུང་རབ་ཀྱི་དོན་དེ་དང་དེ་གཞན་ལས་ཉན་ནས་དེ་ཉན་པའི་དོན་ཁོ་ཉམས་སུ་བླང་བ་ལ་བརྟེན་ནས་ད་ཉན་ཐོས་ཀྱིས་ག་རེ་ཟེར་གྱི་ཡོད་ཟེར་ན། དགྲ་བཅོམ་པའི་འབྲས་བུ་དེ་ཐོབ་པ་ནས་འདི་ལྟར་བྱ་བ་བྱས་སོ་ཟེར། འདི་ལས་སྲིད་པ་གཞན་མི་ཤེས་སོ་ཟེར་ག་ལ། རང་གིས་གང་སྤངས་པའི་སྲིད་པའི་དོན་འདི་ལས་གཞན་ད་ཡོད་མ། འདི་སྤངས་པའི་བྱ་བ་འདི་བྱས་སོ་ཟེར། ད་གཞན་ལ་སྒྲོག་པ་བྱེད། ཐོས་པ་བྱེད་པས་ན་ཉན་ཐོས་ཟེར་བའི་གོ་དོན་འདི་ཤེས་པར། དེ་འདྲ་བའི་ཉན་ཐོས་ཞེས་པའི་སྒྲ་དེ་སྤྱིར་གཟུགས་མེད་ཀྱི་གང་ཟག་ལ། རྟེན་ཅན་གང་ཟག་ལ་འཕགས་པ་སློབ་པ་ཡོད་རེད་ལ། དགྲ་བཅོམ་པ་ཡོད་རེད། བྱས་ཙང་དེ་འདྲ་བའི་ཉན་ཐོས་སློབ་པ་ད་ག་རེ་ཡོད་རེད་ཟེར་ན། ཕྱིར་མི་འོང་དེ་འདྲ་ཡོད་རེད་བ། དེ་འདྲ་བའི་ཕྱིར་མི་འོང་དེ་ཚོས་གཟུགས་མེད་ཁོ་རང་གི་རྟེན་ལ་རེད་བ། ལམ་དེ་དང་དེ་གོམས་པ་བྱས་པ་ལ་བརྟེན་དགྲ་བཅོམ་པའི་འབྲས་བུ་ཡང་ཐོབ་ཀྱི་རེད། རེད་བ། དགྲ་བཅོམ་པའི་འབྲས་བུ་ཐོབ་པའི་སྒང་ལ་ད་ག་ཡིན་ཟེར་ན། དེ་འདྲ་བའི་ཉན་ཐོས་ཞེས་པའི་སྒྲ་དེ་ག་ཡིན་ཟེར་ན། སྒྲ་དེ་དེ་ནི་དངོས་མིང་དུ་རེད་བ། དེ་འདྲ་བའི་གཟུགས་མེད་ཀྱི་རྟེན་ཅན་ཉན་ཐོས་དེ་ཚོ་ལ།